རིང་ངས་བཀའ་འདྲི་ཞུ་ཡ་དེ་ང་ཚོ་ཚེ་འདི་སྐྱེ་བ་སྔ་མའི་འབྲས་བུ་ར། སྐྱེ་བ་སྔ་མའི་འབྲས་བུ་ཡིན་དུས་ནི་ཚེ་རྗེས་མ་འདི་ལ་གར་སྐྱེ་མ་སྐྱེ་དེ་སྐྱེ་བ་ཚེ་འདི་ག་ལ་གར་ཕྱིན་མ་ཕྱིན་ལ་རག་ལས་ར། ཨ་ནི་ང་ཚོ་གལ་སྲིད་ད་ལྟ་ཡག་སྡུག་ག་འདྲ་རོ་ཕྱིན་ནས་ང་ཚོ་ན་ཚ་འགྲོ་ཞིག་ན་བ་ཆ་བཞག་ན་ཨ་ནི་འོན་ཏེ་ག་རེ། ན་ཚ་ན་ན་ང་ཚོ་ཚེ་སྔོན་མ་ལས་སྡུག་ཅག་བསགས་ཡིན་ས་རེད་འགྲོ་ལས་ད། ཨ་ནི་ང་ཚོ་ཡག་པོ་ཅིག་བྱུང་ན་ཨ་ནི་ཡང་ཚེ་སྔོན་མ་ལས་ཡག་པོ་བསགས་ཡིན་ས་རེད་ད། ང་ཚོ་ཡག་སྡུག་ག་འདྲས་བྱེད་ན་ཡང་ཚེ་འདི་ལ་ཨ་ནི་འོན་ཏེ་སྐྱེ་བ་སྔ་མ་ལ་རག་ལས་ད། ང་ཚོ་སྐྱེ་བ་རྗེས་མ་ཞིག་ཏུ་འོན་ཏེ་ཚེ་འདི་ལ་ག་རེ་བྱེད་མིན་རག་ལས་དུས་ཚེ་འདི་དེ་ཁོ་ར་རྒྱབ་ལོགས་ལ་གཉེན་མཐུད་དེ་དུས་ཨ་ནི་ཚེ་རྗེས་མ་དེ་ལ་འགྱུར་བ་བཏང་ཡོད་ན་ཞུ། ཁ་ཅིག་ན་འདི་དེ་སྔོན་མ་ལས་རང་བསྟན་དེ་ར། ཨོ་ཡ། ལས་ཀྱི་འབྲས་བུ་བཤད་ཡོང་དུས་ཙ་ནས། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་བཤད་ཀྱི་འདུག་བ། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་དུས་ནི་སྐྱེ་བ་རྗེས་མ་ཡོང་བ་བཤད་ཀྱི་འདུག་བ། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་བཤད་ཀྱི་འདུག་བ། ཚེ་ད་ག་རང་ལ་ཡ་སྨིན་བསྡད་ཅིག་ཚེ་སྟོད་ལ་སོ་སོའི་བྱེད་སྟངས་གཅིག་གི་རྐྱེན་པས་ཚེ་སྨད་ལ་དེའི་བདེ་སྡུག་མྱོང་བསྡད་ཅིག་བྱས་ཙང་ཀ་ཚེ་འདིའི་བདེ་སྡུག་ཡོངས་རྫོགས་ལ་སྐྱེ་བ་སྔ་མ་ལ་བཞག་ཡ་ཡོད་མ་རེད། ཚེ་འདིའི་བྱེད་སྟངས་ཀྱི་རྐྱེན་པས་ཁོ་བདེ་སྡུག་ཡོང་བསྡད་ཡ་ཅིག་ཡོང་གི་འདུག་བ། རྩ་བ་ལས་འབྲས་ཟེར་ཡ་དེ། ཚང་མ་ག་ས་མངོན་པ་ཀུན་བཏུས་ནང་ལ་མངོན་པ་ཀུན་བཏུས་ཀྱི་ཕུང་པོ་སྐྱེ་མཆེད་མ་དུ་གསུངས་ཡོང་དུས་ཙ་ནས་ཕལ་ཆེར་དེ་ཡོད་པའི་བཟོ་ཞིག་འདུག་སྤྱིར་གྱི་རྒྱུ་འབྲས་ཟེར་ཡ་དེ་ལ་ཕལ་ཆེར་ཡིན་གཅིག་མིན་གཅིག་ལས་ཀྱི་སྐད་ཆ་ག་ཨ་ཡོད་བསམ་གི། དཔེར་ན་མེ་ཏོག་དེ། ང་ཚོས་རྟག་པར་དུ་དྲན་གྱི་ཡོད་རེད། དཔེར་ན་མེ་ཏོག་དེ་ཡང་ད་ག་ཟེར་དགོས་རེད། བུམ་པའི་ནང་ལ་ཡང་དུས་གཅིག་ལ་ད་ཕ་གིར་བཙུགས་པ་རེད། རེད་དེ་གཅིག་སྔོན་ལ་རྒས་ཕྱིན། གཅིག་དེ་ཡང་མཇུག་གོ་བསྡད་དེ། ཨ་ནི་ལོ་མ་མར་ཟག་ཡོང་དུས་ཙ་ནས་མེ་ཏོག་གི་འདབ་མ་ཟག་ཡོང་དུས་ཙ་ནས་འདབ་མ་ཁ་ཤས་ཡོད་པའི་ནང་ནས་འདབ་མ་གཅིག་སྔོན་ལ་ཟག་འདབ་མ་གཅིག་གཞུག་གུ་བཞག་པ་དེ་ལས་རེད་པས་ཟེར་ན། ང་བྱས་ན་མ་རེད་བསམ་གི། ལས་ཟེར་ཡ་དེ་ཚོར་བ་བདེ་སྡུག་དང་འབྲེལ་ནས་ལས་བཞག་ཡ་མ་གཏོགས་ཚོར་བ་བདེ་སྡུག་དང་མ་འབྲེལ་གཅིག་གིས་ལས་ཕལ་ཆེར་བཞག་གི་ཡོད་མ་རེད། ཡང་སྤྱོད་འཇུག་ནང་ལ་ལྟོས་དང་། སྤྱོད་འཇུག་ནང་ལ་ཡ། མེ་ཏོག་ཚོས་གཞི་འདྲ་མི་འདྲ་ཡོང་བ་དེ་ག་རེ་བྱས་པ་རེད་ལབ་ན་སྔ་མའི་རྒྱུ་རྐྱེན་གྱིས་བྱས་པ་རེད། སྔ་མའི་རྒྱུ་རྐྱེན་གྱིས་མེ་ཏོག་བྱེ་བྲག་པ་དེ་འདྲ་ཅིག་ཡོང་ཡ་དེ་ག་རེ་བྱས་པ་རེད་ལབ་ན་དེའི་རྒྱུ་རྐྱེན་གྱིས་བྱས་པ་རེད་གསུངས་འདུག་ག་ད་དེའི་གཞུག་གུ་དེ་ལོགས་སུ་ཐོག་མེད་བདེ་སྡུག་ལས་ལས་ཡིན། ཐོག་མ་མེད་པ་ནས་ཡོད་པའི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ལས་ཀྱི་དབང་གིས་བྱུང་བ་རེད་གསུངས་འདུག་ག་སྤྱིར་རྒྱུ་འབྲས་ཀྱི་འགྲོ་སྟངས་གཅིག་གསུངས། དེ་ལས་སྐད་ཆ་མེད་པ་བྱས། བདེ་སྡུག་དེ་ལས་ལས་བྱུང་བ་རེད་གསུངས་འདུག་ག་བྱས་ཙང་སྤྱོད་འཇུག་གཞུང་འདི་གསལ་པོ་ཞེ་པོ་ཞིག་འདུག་ས་ང་རང་ཚོ་ནམ་རྒྱུན་པའི་སྟབས་བདེ་པོ་ཞེ་པོ་བྱས་བྱས་ཅིག་གང་ཡིན་ནའི་ཅིག་པའི་སྔས་མ་བྱས་ཙང་ཁྱེད་རང་ཚོ་དཔེ་ཆ་ཚོ་ངས་ལབ་ཆོག་ལབ་ཁྱེད་རང་ཚོ་གོ་མྱོང་ཡོད་མ་རེད་ཕལ་ཆེར། སྔ་མོ་ལམ་རིམ་ཆེན་མོ་དང་པོ་བཤད་པའི་ཁ་ཐུག་ལ་ད་ལོ་ཕལ་ཆེར་40གོང་ལ་རེད། ལོ་40ཞེ་གྲངས་གོང་ལ། དེ་དུས་རྒྱལ་རོང་སྐྱབས་དཔོན་ཡོད། དེ་དུས་འབྲས་ལྷ་སར་བཞུགས་པ་རེད། གཞུག་གུ་རྒན་ཉི་མ་ཡིན་ཕེབས་པ་རེད། བྱས་ནས་ཨ་ནི། ང་དེ་དུས་དོགས་པ་དེ་ཡོད་རེད་དེ་དུས་ནས། དཔེར་ན། རི་མཐོ་པོ་ཞེ་པོ་ཅིག་སྒང་ལ་ཡ། སེམས་ཅན་ཁྱོན་ནས་མཐོང་ཆོས་ཀྱི་སེམས་ཅན་རགས་པ་ག་ཚོད་ད། ལུས་རགས་པ་མེད་བསྡད་མཁན་གྱི་ལུས་རགས་པ་ཡོད་པའི་སེམས་ཅན་མེད་བསྡད་མཁན་ཅིག་དཔེ་མཐོ་པོ་མཐོ་པོའི་སྒང་ལ། ཨ་ནི། ཡི་མ་གངས་བབས་ནི། གངས་ཐིགས་པ། གངས་ཐིགས་པ་གཅིག་བྲག་འདིའི་སྒང་བྲག་གི་དེ་ཟག་ཐིགས་པ་གཅིག་དེ་ཟག་ཐིགས་པ་གཅིག་ལྷགས་པས་དེ་ཟག་ར་ཡིན་ན། དེ་ལས་འབྲེལ་བ་ཡོད་རེད་ཞུས་པ་ཡིན། རིན་པོ་ཆེ་ལ། རྒྱལ་རོང་མཁན་ཟུར། ཨོ་ལས་ཚུལ་བསམ་གྱིས་མི་ཁྱབ་པ་རེད་གསུངས་པ་རེད། ད་དེ། ག་རང་ཚོ་སྤྱིར་བཏང་ད་ཅིག་རྒྱུ་འབྲས་ཟེར་ལས་རྒྱུ་འབྲས་ཟེར་ད་དེའི། དད་པ་དེ་ཤུགས་ཆེན་པོ་བྱས་ཨ་ནི་དཔྱད་པ་ཞིབ་མོ་གནང་མི་འདུག་ག་ད་དེའི་གཞུག་གུ་དེ་ཡང་ད་སྤྱོད་འཇུག་གི་ཚིག་དེ་དང་གཅིག་མངོན་པ་ཀུན་བཏུས་ཀྱི་ཕུང་ཁམས་སྐྱེ་མཆེད་མ་གསུངས་པའི་ཁ་ཐུག་ལ་དེ་ཚོར་བ་དེ་བདེ་སྡུག་ལས་ལས་བྱུང་ག་ད་ཚོར་བ་བདེ་སྡུག་དེ་ལས་ལས་བྱུང་བ་གཅིག་གིས་གཅིག་གསུངས་གཅིག་ཕལ་ཆེར་འདུག་ཅང་དེ་འདྲ་ཡིན་དུས་ཙང་ནས། རེད་ཡིན་རེད། ཚོར་བ་བདེ་སྡུག་ཟེར་མཁན་འདི་ཚོར་བ་བདེ་སྡུག་གི་འབྲས་བུ་དེ། ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་གསར་པ་ཅིག་གྲུབ་བསྡད་པ་ཅིག་དེའི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་སྒོ་ནས་ལུས་ཀྱི་བྱ་བ། ངག་གི་བྱ་བ། ཡིད་ཀྱི་བྱ་བ། ལས་ཟེར་ན་བྱ་བ་རེད་བ། ཀརྨ་ཟེར་འདུག་བ། ཀརྨ་ཟེར་ཡ་དེ་བྱ་བ་རེད་བ། བྱས་ཙང་ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས། ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་བྱུང་བསྡད་པ་ཅིག་དེ་ལ་ལས་ཟེར་གྱི་ཡོད་རེད། བྱས་ཙང་བདེ་སྡུག་དེ་ཚོར་བ་བདེ་སྡུག་དེ་ཤེས་པའི་སྟེང་ནས་མྱོང་གི་ཡོད་རེད། སེམས་ལྡན་གཅིག་གིས་མྱོང་གི་ཡོད་རེད། མེ་ཏོག་གིས་མྱོང་གི་ཡོད་མ་རེད། བྱས་ཙང་སེམས་ལྡན་གྱིས་མྱོང་ཡག་གི་ཚོར་བ་བདེ་སྡུག་གི་རང་བཞིན་ཡིན་པའི་འབྲས་བུ་དེ་ཐུན་མོང་མ་ཡིན་པའི་ཡང་རྒྱུ་ནང་ཤེས་པ་དང་འབྲེལ་བའི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་བྱ་བ་སྒྲུབ་བྱེད་པ་གཅིག་ལ་ལས་མིང་བྱེ་བྲག་པ་ཞིག་བཏགས་ནས། རྒྱུ་རྐྱེན་མང་པོའི་ནང་ལ་ལས་ཟེར་ཡག་གི་མིང་དམིགས་བསལ་ཞིག་བཏགས་ནས་དེ་ཡི་འབྲས་བུ་མྱོང་གི་ཡོད་རེད། དེ་ད་བསམ་བློ་བཏང་ཞིག་འདུག་དེ་འདུག་བསམ་བློ་གཏོང་དང་། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ལས་དེ་ལ་ཨེ་ནི་ཚེ་སྟོད་བསགས་བྱས་པའི་ལས་ཚེ་སྨད་ལ་སྨིན་ཏེ། དཔེར་ན་ང་རང་ཚོ་ཆ་བཞག་ནས་གཞན་དག་ཕར་བཞག་ནས་ཞོགས་ཀས་ཡར་ལངས་པ་ད་ག་ཅིག་བསམ་བློ་ཡག་པོ་ཅིག་བཏང་ཅིག་བྱས་པ་ཡིན་ན་དེའི་ཉིན་མོ་དེ་སྐྱིད་པ་ཡོང་གི་འདུག་བ། བྱས་ཙང་ཁོ་རང་ཞོགས་ཀས་ལས་ཅིག་བསགས་ནས་ལས་དེའི་འབྲས་བུ་ཅིག་སྨིན་ཡོང་གི་འདུག་བ། ཧ་ལམ་ལབ་ཆོག་གི་རེད། ད་འོ་དེ་དང་དེ་འདྲ་བྱས་ནས་ཁྱེད་རང་ཚོ་ད་ལོ་གཞོན་པའི་ཁ་ཐུག་ལ་ཚེ་སྟོད་ལ་ཡ་སློབ་སྦྱོང་བྱས་འབད་རྩོལ་བྱས་པའི་འབྲས་བུ་དེ་ཚེ་སྨད་ལ་ཡ་མི་ཡོན་ཏན་ཅན་རུ་ཆགས། ད་དེར་སྐྱེས་ས་ད་ཡོན་ཏན་ཅན་བྱུང་བ་ཡིན་ན་ད་གཙོ་བོ་གཙོ་བོ་བསམ་གཏོང་ས་དེ་ཕོགས་རེད། ལས་ཀ་ཡག་ག་ཅིག་ཕོགས་ཆེ་ཅིག་ཕོགས་ཆེ་བྱུང་ན་ཨེ་ནི་སྐྱེ་དམན་ཡག་ག་ཅིག་ཨེ་ནི་ཁང་པ་ཡག་ག་ཅིག་ཨེ་ནི་སྤུ་གུ་དེ་ཡི་དེར་འགྲོ་སྟངས་བཟོ་ཡག་ལས་སླ་རུ་ཅིག་ད་དེ་རིང་གང་བསམ་བཏང་འདུག་ས་ཁོ་ར་ཁོ་རེ་ཚེ་སྟོད་ལ་དཀའ་ལས་བརྒྱབ་པའི་ལས་ཀྱི་འབྲས་བུ་རེད་བ། ཤེས་སོང་ང་། ད་ཡང་བསམ་བློ་ཉམས་ཅིག་ཟབ་པ་གཏོང་མཁན་ཅིག་གིས་ཚེ་སྟོད་ལ་སློབ་སྦྱོང་བྱས། སློབ་སྦྱོང་བྱེད་བྱེད་པ་དེ་ཡི་དེ་གིས་སེམས་རྒྱུད་འདུལ་ཡག་གི་ཐོག་ལ་མར་འཁྱེར་བྱས་སེམས་དུལ་པོ་ཅིག་བྱུང་ན། ཁྱེད་རང་ཚོ་སློབ་གྲྭ་གཅིག་པ་འཛིན་གྲྭ་གཅིག་པ་གཞུག་གུ་པའི་ཡུ་ནི་ཝར་སི་ཊི་མཉམ་དུ་ཕྱིན་བྱས། ལག་འཁྱེར་ཐོབ་ནས་ཨེ་ནི་པའི་ལས་ཀ་རུ་ཆེན་པོ་ཅིག་རག་བྱས་ཡོང་པའི་ཁ་ཐུག་ལ་ལས་ཀ་རག་བསྡད་མཁན་མི་གཅིག་སེམས་ཁྲལ་ཤ་སྟག་བྱས་བསྡད་མཁན་བྱུང་འགྲོ་ཁག་པོ་རེད། ལས་ཀ་མ་རག་པ་ཅིག་སེམས་ཁྲལ་ཁྱོན་ནས་མེད་པ་ཅིག་བསྡད་ཡ་ཅིག་ཏན་ཏན་ཡོང་གི་རེད། དེ་ག་རེ་བྱས་པ་རེད། བསམ་གཏོང་སྟངས་རེད་ད། ཤེས་སོང་ང་། སང་ཁ་སང་གི་ལབ་ཡིན་པ་འབྱོར་ལྡན། ཞེ་པོ་ཅིག་སྐད་གྲགས་ཡོད་པ་མིང་ཡོད་པ། དབང་ཤུགས་ཡོད་པ། སེམས་ཁྱོན་ནས་མ་སྐྱིད་པ་བྱས་བྱས། ཅིག་རྟག་པར་རེ་སྤྲང་པོ་ལ་ཡ་ས་ཟ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ཡང་ན་ཆང་ཁོར་བཏུང་བྱས་བསྡད་དེ་འདྲ་ཡོང་བསྡད་ཀྱི་འདུག་ཕ་སི་ཏེ་བྱ་བྲལ་བྱས་བསྡད་བསྡད་མཁན། ལྟོ་གོས་སྐྱོ་བོ་བྱས་བསྡད་བསྡད་མཁན་ཅིག་སེམས་ལ་དཔེ་ཁ་ལ་སྣང་སྲིད་གཉེན་དུ་ཤར་བྱས་དཔེ་སྐྱིད་སྣང་ཁོ་རང་ངང་བསྡད་བསྡད་པ་ཅིག་ཡོང་གི་འདུག་བ། བྱས་ཙང་ཁྱེད་རང་ཚོ་སློབ་སྦྱོང་དེ་གཉིས་ཀ་ལ་ཡོད་བསྡད་པ་ཅིག་ཕྱི་དངོས་པོ་ཡར་རྒྱས་དང་འབྲེལ་བའི་སློབ་སྦྱོང་དེ་ཡོད་བསྡད་པ། ནང་བསམ་བློ་ཡར་རྒྱས་དང་འབྲེལ་བའི་སློབ་སྦྱོང་དེ་ཡོད་བསྡད་པ་བྱུང་བ་ཡིན་ན་མི་ཚེ་སྐྱིད་པ་ཡོང་གི་རེད། དེའི་ཚེ་སྟོད་ལ་བསགས་པའི་ལས་ཀྱི་འབྲས་བུ་ཚེ་སྨད་ལ་སྨིན་ཡོང་གི་ཡོད་རེད། གོ་སོང་ངས།